ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་འདྲ་བོ་ཅིག་ང་བྱས་ན་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད། དེ་ནས་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་རེད་བ། ཨ་ནི་ང་ཡ་གི་ཕོ་བྲང་ལ་འགྲོ་གི་ཡིན། ཨ་ནི་ང་རང་ཚོ་ཕ་གི་ལ་གཞས་ཞབས་བྲོ་འཁྲབ་ཡ་དང་རྩེད་མོ་རྩེ་ཡ་དང་། ཨ་ནི་མི་མང་པོ་འཛོམས་ཡ་དང་། ད་དེ་ལྟད་མོ་དཔེ་མང་པོ་ཡོད་རེད། ཨ་ནི་ངས་དེ་རིང་ཚང་མ་ལ་བསྟན་གི་བསྟན་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते दे। आज हमारा His Holiness Dalai Lama का बर्थडे है। अनि वहाँ पर बहुत सेलिब्रेशन होता है, वो वहाँ पर हम जाएगा। मैं सबको अच्छे से दिखा दूँगा। आप लोग हमारा वीडियो को शेयर करो, सब्सक्राइब करो, लाइक करो, शेयर करो। ཨ་ནི་དེ་རིང་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་བ། ཨ་ནི་ཡ་གི་ཕོ་བྲང་ལ་ང་ཚོ་རྩེད་མོ་རྩེ་ཡ་དང་གཞས་གཏོང་ཡ་དང་དེ་འདྲ་དཔེ་མང་པོ་ཡོད་རེད། ངས་ཚང་མ་བསྟན་གི་བསྟན་གི་ཞུ། ང་རང་ཧོན་ཌ་ཨེག་ཊི་ཝ་125་འདི་ལ་ཡོད་རེད། འོ་དུས་ཚོད་རེད། ཨ་ནི་ད་དེ་རིང་ང་ཚོ་ཡང་ཀོ་ལི་གྷལ་དོན་ལྡན་གླིང་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད། ཨ་ནི་ང་ཚོ་ཡ་གི་ཕོ་བྲང་ལ་ཨ་ནི་མི་ཁྲི་ཚོ་མང་པོ་འཛོམས་རེད། རྩེད་མོ་རྩེ་ཡ་དང་དེ་འདྲ་གཞས་ཞབས་བྲོ་འཁྲབ་ཡ་དེ་འདྲ་ཡོད་ས་རེད། ཨ་ནི་ངས་ཚང་མ་བསྟན་གི་བསྟན་གི་ཞུ་གི། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་རེད་ར། ཨ་ནི་དེ་རིང་ང་ཚོ་ཡ་གི་ཕོ་བྲང་ལ་གཞས་ཞབས་བྲོ་གཏོང་ཡ་དང་མི་མང་པོ་འཛོམས་ཡ་དང་དེ་འདྲའི་ལྟད་མོ་དཔེ་མང་པོ་ཡོད་ས་རེད། ཨ་ནི་ང་དེ་རིང་ཚང་མ་ལ་བསྟན་གི་བསྟན་གི་ཞུ་གི། ཨ་ནི་ཚང་མ་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ཨ་ནི་ང་རང་ད་ལྟ་ཧོན་ཌ་ཨེག་ཊི་ཝ་125་སོང་ནས་ལམ་ཁ་ལ་འགྲོ་བསྡད་ཡོད་ར། ད་ལྟ་ཞོགས་སྔ་མོ་རེད་འདུག་ཨ་ནི་གནམ་གཤིས་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད་དེ་རིང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་གི་འཁྲུངས་སྐར། ཨ་ནི་ཕ་གི་ལ་མི་མང་པོ་འཛོམས་ཡ་དང་གཞས་ཞབས་བྲོ་འཁྲབ་ཡ་དང་ལྟད་མོ་དཔེ་མང་པོ་ཡོད་ས་རེད། ངས་ཚང་མ་ལ་བསྟན་གི་བསྟན་གི་ཞུ་གི། सबको बराबर नमस्ते। आज हमारा कोलीघाल दोनदेली में, यानी His Holiness Dalai Lama का बर्थडे है, तो आज वहाँ पर मैं जाएगा और बहुत अच्छा अच्छा वाला दिखाऊंगा, है ना। डांस करता है, सब आदमी आता है, इसलिए आप लोग वीडियो को subscribe, like, share करो, ठीक है ना। ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་རིང་ང་ཚོ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད་ར་བ། ཨ་ནི་དེ་རིང་ད་ཡ་གི་ཕོ་བྲང་ལ་ད་མི་མང་པོ་འཛོམས་ཡ་དང་གཞས་ཞབས་བྲོ་འཁྲབ་ཡ་དང་དེ་འདྲའི་རྩེད་མོ་རྩེ་ཡ་དཔེ་མང་པོ་ཡོད་ས་རེད། ཨ་ནི་ངས་ཚང་མ་ལ་བསྟན་གི་བསྟན་གི་ཞུ་གི། ཨ་ནི་ད་ལྟ་ང་རང་ལམ་ཁ་ལ་ཧོན་ཌ་ཨེག་ཊི་ཝ་125་བཏང་ནས་འགྲོ་བསྡད་ཡོད། ཨ་ནི་ང་ཚོ་དོན་ལྡན་གླིང་གི་ཡུལ་ལྗོངས་དང་ད་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ད་ལྟ་ང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་འགྲོ་གི་ཡོད། ཡ་གི་ཕོ་བྲང་ལ་ར་བ། ཨ་ནི་ཚང་མ་ལ་ངས་བསྟན་གི་བསྟན་གི་ཞུ་གི། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡང་དག་པ་བྱེད་རོགས་གྱིས། सबका बराबर नमस्ते यार। आज हमारा कोलीघाल दोनदेली में His Holiness Dalai Lama का बर्थडे है, तो मैं यहाँ पर जाऊँगा, सबको दिखा दूँगा। और वहाँ पर बहुत सेलिब्रेशन होता है, डांस होता है, वो मैं सब दिखा दूँगा। अभी हम रास्ता में हैं, मेरा होंडा एक्टिवा་125 जो ब्रांड न्यू वाला है, वो चला के अभी रास्ता में चल रहा है। འོ་ད་ཕོ་བྲང་ལ་སླེབས་འདུག་ད་ཕོ་བྲང་ལ་སླེབས་འདུག་མི་དཔེ་མང་པོ་འདུག་འདི་མི་དཔེ་མང་པོ་ཡོད་ད། ད་ཡིན་ན་སེམས་ཡོད་ད། ད་དེར་མི་དཔེ་མང་པོ་སླེབས་ཡོད་ད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར། དེ་བ་བ་ད་ཁྲི་མང་པོ་འདུག་ཚོང་ཁང་དཔེ་མང་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཚོང་ཁང་འགྲོ་ཚོ། ཚོང་ཁང་འགྲོ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ཡ་ལེ་ད་མི་དཔེ་མང་པོ་ད་མི་དཔེ་མང་པོ་སླེབས་ཤག་མི་དཔེ་མང་པོ། མི་དཔེ་མང་པོ་སླེབས་ཤག་ཨ་ནི་ད་ད་བ་བ་ད་ད་ལན་ཁོ་རང་འགྲིག་ཀྱང་། ད་ད་ཁམས་པ་གི་གོས་ལོག་གོན་མཁན། དབུས་གཙང་གི་གོས་ལོག་གོན་མཁན་འདུག་ཨོ་ཀན་ད་ནི་ཀི་ཏྲ་རེད། ཀན་ད་ནི། ཀན་ད་ནི། དབུགས་ཆེན་གྱི་དབུགས་ཆེན་དང་། གཞས་ཞབས་བྲོ་འཁྲབ་མཁན་དེ་ཚོ་རེད། མིང་ག་རེ། མིང་ག་རེ། བསྟན་འཛིན་ཡེ་ཤེས། དེ་འདྲ་བྱས་ཟིན། དབུས་གཙང་བུ་མོ་རེད་ལ། དབུས་གཙང་བུ་མོ། བཀྲ་ཤིས་བདེ་ལེགས། སྐུ་བཟང་པོ། སྐུ་བཟང་པོ། ག་དེ་མོ། ག་དེ་མོ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ཨེ་ན་ར། གནམ་མེད་ས་མེད་ལེགས་ཤམ་མོ། གནམ་མེད་ས་མེད་ལེགས་ཤམ། ཏུག་ཏུག་ལ་ཏུག་རྩེད་མོ་རྩེ་ཡ་དེ་འདྲ་ཚང་དཔེ་མང་པོ་སླེབས་ཤག་གུཔྟ་གི་ལི་བོ་འདྲ། འོ་དེ་འདྲ་རེད་ཀྱི། ད་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་གི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར། འདི་ནས་མེད་སོང་ན་ང་ཚོ་དགོན་པ། བསམ་གྲུབ། ཁ་ལག་བཟོ་མེད་རེད། ཁོ་ཨེ་ལི་བོན་འདྲ་སོང་། འདི་ལ་སེ་ཀལ་བཙོང་རེད་སེ་ཀལ། ཨ་མ་སེ་ཀལ་མོ་ཊ་གོང་ལ་སླེབས་ཤག་མོ་ཊ་གོང་གོང་། སེ་ཀལ་ཡེ་སུ་བ་ཡ་སེ་ཀལ། སེ་ཀལ་कितने आपका है? हाँ, हमारा ही है। यार, आप तो क्या नया नया बिजनेस शुरू कर दिया ना भैया? नहीं, अपना बना है। All the best, all the best भैया। हमारा तरफ से आपको बहुत बहुत। साइकिल अच्छा है, आज दलाई लामा जी का बर्थडे है ना। हाँ। 15% डिस्काउंट है। हाँ, 15% डिस्काउंट। साइकिल अच्छा वाला यार। ये बच्चा और बड़ा वाला दोनों के लिए, बड़ा वाला के लिए। कौन सा भी लो, सब है। हाँ जी जी, कितना है साइकिल भाई? साइकिल तो आए ले जा। साइकिल तो। སངས་རྒྱས་གང་ས་སངས་རྒྱས། སངས་རྒྱས་ཡ་སེ་ཀལ་ད་སེ་ཀལ་ཡོད་ད། སེ་ཀལ་ཡོད་ད། སངས་རྒྱས་ལི་སེ་ཀལ་སེ་ཀལ་བན་ད་བ་ཡོད་དེ། སེ་ཀལ་དཔེ་ཡག་པོ་བཙོང་ལེ། སེ་ཀལ་དཔེ་ཡག་པོ་བཙོང་ལེ། ཡོ་སྒེར་སེ་ཀལ། དེ་སངས་རྒྱས་ལ་ཁྲིད་གི་ས། ཀ་ཏི་ད་མི་སེ་ཀལ་ལེ་གི་ས། ད་མི་པེ་མོ་ལིང་ད། ད་ང་ཚོ་དགོན་པ་སླེབས། གུབ་ཏ་གུབ་ཏ། གུབ་ཏ་གུབ་ཏ། ཁྱོད་གཉིས་ག་བ་ནས་ལེ། ག་བ་ནས་ལེ། ཀ་ལ་ཀ་ལ་ཅ་ཤི་མ། 10 12། ད་ང་ཚོ་ཚོང་ཁང་སླེབས། ཨེ་ཀོ་ཡོ་ཀེ་ཏི་ལི་ཀེ་ཁེ་བ། ག་རེ་ཟ་ཡོད། ག་རེ་ཟ་ཡོད། རྔན་པ་ཟ་ཡོད། ཨ་མ་ཀི། དེ་རིང་ཞབས་བྲོ་ཡིག་ཅང་རེད། ཞབས་བྲོ་འཁྲབ་གི་རེད། ཡིག་འཁྲབ་གི་རེད། ཨ་ནི། རྔན་པ་ཤ་ཚང་ཟ། ཨམ་རོ་དགོན་པ་གི་ཚོང་ཁང་། ཨམ་རོ་དགོན་པ་གི་ཚོང་ཁང་། ཀ་ཚང་ནམ་སྟེ། ཁྲིག་གི་ཙ། ཚོང་ཀོ་སྟོ་ཙ། མོ་ཁྲིག་མོ་ཁྲིག་གི་ཙ། ཨ་ཙ་དེ་ཨ་ཙ་དེ་མོ་ཆུར་གི། ཨམ་རོ་དགོན་པ་གི་པ་སི་མ་ཨེ་གི་ཙ་ན་ཨ་ཙ་ང་ཚོ་དགོན་པ་གི་ཚོང་ཁང་ལ་ཤོ་ཚོང་ཡོད་ལ་ཤོ། ཤོ་ག་རེ་ཟ་ཤོ་པུ་ར་ས། ཤོ་པུ་ར་ཡོད་ད་ཁེ་ཁྱིམ་པ་ཀི་ཀེན། ང་ཚོ་ཀེན། ས་པི་ཙ་ཡོད་རེད་བུལ་ཙ་ཤོ་ཙ་ས་པི་ཙ། ང་ཚོ་དགོན་པ་ང་ཚོ་དགོན་པ་ཚོང་ཁང་རེད། ཆ་བ་ནི་ཙ་ཡོད་ད་ཡ། ང་ཚོ་དགོན་པ་ཚོང་ཁང་། ད་ང་དགོན་པ་ལ་སླེབས་ཡོད། དགོན་པ་ལ་སླེབས་ཡོད། དགོན་པ་ལ་ག་རེ་ཤོ་བཙོང་ཡོད་ལ་ཚོ་ཇ་བཙོང་ཡོད་ལ་ཚོ་ཚང་མ་བཙོང་འདུག་འགྲན་བསྡུར། འཁྲུངས་སྐར་ལ་ད་ལོའི་འཁྲུངས་སྐར་འཁྲུངས་སྐར་འཁྲུངས་སྐར། ཤ་བ་ལེ་མོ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 ། དཔེ་ཡག་པོ་བཙོང་འདུག་ཡ་དང་ཆུ་དང་ག་རེ་ནས་བཙོང་འདུག་ཡོད་དོ། འདི་ད་གི་བསྟན་སོང་བར་བར། मन पर्छ? मन पर्छ मलाई। ल, ल। བཀྲ་ཤིས་བདེ་ལེགས། ཆུ་གཏོར་འདི་ཁྱོད་ར་མ་ཆུ་གཏོར་གི་འདུག་ཆུ་གཏོར་གི་འདུག་ཡ་ཆུ་གཏོར་གི་འདུག་ད། ཇོ་ཚོ་ཁྱེད་ག་རེ་ཁྱེད་ག་རེ། སྦག་སྦག་ཁོ་རང་ལེན་འགྲོ། ང་ལ་པིན་ཟ་ཡོད། ལ་པིན་ལ་པིན་ཞིག་ཟ་གི་ཡོད། ཨ་ནི་ད་ལྟ་ཨ་ཅག་གཡོན་རུ་ལག་པས་བཙོང་ནས་ལག་པས་ཞིམ་པོ་འདུག་ད་གི། ཞིམ་པོ་འདུག་ན་ལག་པས། ལག་པས་དཀར་པོ་དཀར་པོ་དཀར་པོ་ཟ་ཡ་ལག་པས་དཀར་པོ། འོ་དེ་ཚོ་ང་ད་ལྟ་ལག་པས་གྱིས་ཟ་དེ་བ། ཨ་ཧོ་ག་ག་འདྲ་བོ་ག་ལ་ཨམ་རེད་ཟེར། ད་ནི་མི་འདི་མང་པོ་འདུག་ཨ་མ་གི། དེ་རིང་དོན་འདི་ལ་སྨྱོ་བཞག་ལ་ཡིན་ད། Hello. Like. Welcome to my YouTube channel. Like and subscribe the YouTube channel. Today is the birthday of the His Holiness Dalai Lama, very special day for everyone. 19th birthday. Yeah, yeah. So I would like to request all of you. Oh, you are. Celebrate the Oh, yeah, thank you. God bless you. We are eating the Tibetan special medicine. It is very, very tasty. སྦག་སྦག་ཡིན་མང་པོ་ནི། के खाएको शान्त भाइ, के खाएको? लाफिङ खाएको? त्यही दिला आज। डिफेन्स छ भाइ, बच्चा डिफेन्स त हेर्छु नि म। मलाई यसो गर्छ। म धेरै किनकि म पुग्छ, म त्यो तेल हालेर, तेल हालेर लानु, नहालेर लानु भयो, त्यो भन्दा भाइ। अनि के पनि चाहिने हामीलाई पनि, होइन बुढी? मैले हिँड्न गर्नु नि यो। मैले हिँड्न लाग्यो नि। गर्ने नि। के? तपाईँले पैसा दियो? सेवा खाएको पैसा दियो? कति दिएन कहाँ? 45दियो। 10दिनु न अनि। दियो नि, दियो नि, कति दियो? हम यस्तो खालको मान्छे होइन दाइ। हम एक हाथ से देता है और एक हाथ से लेता भी है। तिम्रो मान्छे दिने, तिम्रो मान्छे दिने लो। ཐུག་ཉི་མའི་ཅུང་གོ་ཅི་བསྟན་སོང་། महेन्द्र न, महेन्द्र बनेर त महेन्द्र। ओ, महेन्द्र कत्रो, ओ, महेन्द्र टाउकोमा भयो। हाँ? के?